ད་ལན་ང་ཚོའི་བོད་པའི་ལོ་གསར་དང་སྟབས་བསྟུན་ནས་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་མཆོག་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་ཀྱི་བླ་མ་སྐྱེས་ཆེན་དམ་པ་ཁག་དང་ཆོས་བརྒྱུད་རིས་མེད་ཀྱི་བླ་སྤྲུལ་རྣམ་པ་ལྷན་རྒྱས་དང་སྐྱབས་གནས་དགེ་འདུན་གྱི་སྡེ་བཙུན་མའི་སྡེ་དང་བཅས་ཨ་ནི་བོད་མི་མང་ཡོངས་ལ་བོད་ཕྱི་ནང་གཉིས་ལ་བཞུགས་པའི་མི་མང་ཡོངས་ལ་ད་ལན་གྱི་ལོ་གསར་གྱི་སྐབས་སུ་ཨ་ནི་དམིགས་བསལ་གྱི་འཚམས་འདྲི་དང་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཡང་མཉམ་དུ་ཨ་ནི་བོད་མིའི་བདེ་སྐྱིད་དང་ཨ་ནི་བོད་མིའི་འདོད་དོན་ཐམས་ཅད་ཨ་ནི་འབད་མེད་དུ་ལྷུན་གྱིས་གྲུབ་པ་དང་བར་ཆད་མི་ཡོང་བའི་རེ་བ་སྨོན་ལམ་དང་མཉམ་དུ་ལ་དྭགས་ཀྱི་མི་མང་ཡོངས་ཀྱི་ཚབ་ཞུས་ནས་ངས་ཡང་ཐེངས་གཅིག་ཚང་མ་ལོག་ལ་ལོ་གསར་ལ་བཀྲ་ཤིས་བདེ་ལེགས་དང་ཇུ་ལེ་ཞུ་ཡ་ཡིན། ཨ་ནི་བོད་བརྒྱུད་ནང་བསྟན་གྱི་གདན་ས་ཁག་དང་ཨ་ནི་དམིགས་བསལ་དུ་བོད་ཁྱིམ་སློབ་གྲྭ་ཁག་ལ་ཨ་ནི་ང་ཚོ་ལ་དྭགས་ཀྱི་ཕྲུ་གུ་དང་ཨ་ནི་རྒྱ་གར་ཧི་མ་ལའི་སློབ་ཕྲུག་དཔེ་མང་པོ་ཞིག་ལ་ཨ་ནི་ཤེས་ཡོན་དང་སློབ་སྦྱོང་རག་བསྡད་ཀྱི་ཡོད་རེད། ཨ་ནི་འདི་ཚང་མ་ཨ་ནི་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གིས་དབུས་པའི་ཨ་ནི་བོད་མི་ཚང་མའི་ཐུགས་རྗེ་བཀའ་དྲིན་རེད། དེ་ལ་ཨ་ནི་ང་ཚོ་ལ་དྭགས་གཙོས་པའི་ཨ་ནི་རྒྱ་གར་གྱི་མི་སེར་ཡིན་པ་ཚང་མའི་ངོས་ནས་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ་ཡ་ཡིན། ཨ་ནི་སྤྱིར་བཏང་ནས་ང་རང་གི་ནམ་རྒྱུན་ནས་བཤད་བསྡད་ཀྱི་ཡོད། ཨ་ནི་ང་རང་གི་མི་རྒྱུད་འདྲ་བོ་ཅིག་ལ་ཆ་བཞག་པ་ཡིན་ན། ཨ་ནི་མི་རིགས་ཀྱི་ཐོག་ནས་ང་སོག་པོའི་མི་རྒྱུད་དེ་རེད། རིག་གཞུང་གི་ཐོག་ནས་ང་བོད་པ་གཙང་མ་གཙང་རྐྱང་ཅིག་རེད། ཨ་ནི་ད་ཆབ་སྲིད་དང་ནེ་ཤ་ནལ་ལི་ཊི་གི་ཐོག་ནས་བཤད་པ་ཡིན་ན་རྒྱ་གར་གྱི་མི་སེར་གཙང་མ་གཙང་རྐྱང་ཅིག་ཡིན་ཟེར། ཨ་ནི་ད་འདི་ལ་ཕུན་སུམ་ཚོགས་བསྡད་པ་ཡོད་རེད་ཟེར་ནས་ངས་འདི་འདྲས་ཟེར་བཤད་ཀྱི་ཡོད། ཨ་ནི་བྱས་ཙང་ད་ག་བ་ལ་འགྲོ་ན་ཡང་བོད་སྐད་ཐོག་ནས་བོད་སྐད་ཆག་པོ་ཅིག་ཤེས་ཀྱི་ཡོད་རེད། འདི་རྒྱབ་ཁ་བྱེད་ཀྱི་ཡོད། ཨ་ནི་མཚམས་མཚམས་ཡང་ཨོ་ཙི་རེད་འདུག་བསམ་ན་ཡང་ད་ལྟ་བོད་ཀྱི་ནང་ནས་ཡང་བོད་པ་ཕྲུ་གུ་ཚོ་ཡང་དེང་སང་བོད་སྐད་མ་སྦྱང་མཁན་མང་པོ་འདུག་ཨ། དེ་ཚོ་ལ་ཡང་བོད་སྐད་ལབ་དགོས་ན་ང་ཚོ་ཨོ་ཙི་ལབ་ཀྱི་ཡོད་ད། ཨ་ནི་དམིགས་བསལ་ཞུ་ཡ་གང་ཡང་མེད། ཐུགས་སྤྲོ་གནང་རོགས། སྐྱིད་པོ་གནང་རོགས། ཨ་ནི་བོད་མི་ཚང་མ་ཐུགས་མཐུན་ཁྲིམས་གཙང་བཞུགས་རོགས་ཟེར། ཨ་ནི་ད་ལྟ་ང་དེ་རྒྱ་གར་ལྷོ་ཕྱོགས་ལ་ཡོང་དུས་ཙམ་པ་ཁ་སང་བེ་ལ་ཀུ་པི་དང་ཧུན་སུར་ནང་ཨ་ནི་དེ་རིང་འདི་ལ་མོན་གྷོ་ལ་ཡོང་ནས་ཨ་ནི་ང་ཚོ་གདན་ས་ཁག་དང་ཨ་ནི་བོད་མི་སྤྱི་འཐུས་རྣམ་པ་ལྷན་རྒྱས་དང་ས་གནས་འགོ་འཛིན་ཚང་མ་བཅར་ནས་བཀའ་མོལ་ཡག་པོ་ཞེ་པོ་བྱུང་སོང་། ཨ་ནི་འདིའི་ནང་ལོགས་ལ་ཨ་ནི་གདན་ས་ཁག་གཅིག་པོ་མ་ཡིན་པ་ཨ་ནི་འདི་ནས་ཕྱི་རྒྱལ་འགྲོ་དུས་ཙམ་པ་ལ་ཨེག་ཛིཊ་པར་མིཊ་གི་དཀའ་ལས་འདུག་ཟེར། ཨ་ནི་RC་བཟོ་ཡ་གི་ཆེད་དུ་དཀའ་ངལ་འཕྲད་ཀྱི་འདུག་ཟེར། འདི་ཚང་མ་ངས་ཞིབ་ཚགས་པོ་ཞིག་ཧ་གོ་ཡོད་རེད། ཨ་ནི་ཕར་ལོག་འགྲོ་ནས་རྒྱ་གར་གཞུང་གི་ནང་ལོགས་མཉམ་དུ་ངས་སྐད་ཆ་བཤད་ཡ་རེད། དེ་མ་ཡིན་པ་ཨ་ནི་ས་གནས་ཁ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 ་དཔེར་ན་བེ་ལ་ཀུ་པི་ནང་ལམ་ཁ་ཆེན་པོ་བཟོ་དུས་ཙམ་པ་ཀམ་པན་སེ་ཤན་རག་གི་མི་འདུག་ཟེར། གང་ཡིན་ཟེར་ན་ད་དེ་ས་ཆ་དེ་རྒྱ་གར་གྱི་ཡིན་བསྡད་ཀྱི་ཡོད་རེད་དེ། ཡིན་ན་ང་རང་ཚོ་འཚོ་བ་དེ་ཨ་ནི་ས་ཆ་དེ་ལ་གནས་ཡོད་དུས་ཙམ་པ་ལ་དེ་ལ་ས་ཚབ་འདྲ་བྱུང་ན་ཡག་པོ་འདུག་ཟེར་དེ་ནས་བཀའ་མོལ་བྱུང་སོང་། ཨ་ནི་དེ་མ་ཡིན་པ་ཨ་ནི་ཤེས་ཡོན་དང་ཁམས་བདེ་དང་ག་ས་ག་ཐོག་ནས་ཡིན་ན་ཡང་ང་རང་ཚོ་གི་དུས་རྒྱུན་དུ་ཨ་ནི་ལ་དྭགས་པ་ཡིན་པའི་ཆ་ནས་བོད་རིགས་ནང་བསྟན་ལ་བརྟེན་པའི་མི་རིགས་ཡིན་ཆ་ནས་ཨ་ནི་དམིགས་བསལ་དུ་རྒྱ་གར་གྱི་མི་སེར་ཡིན་པའི་ཆ་ནས་དུས་ནས་རྣམ་པ་རྒྱུན་དུ་ཨ་ནི་ཁྱེད་རྣམ་པ་མཉམ་དུ་ང་ཚོ་ཡོད་ཟེར་འདི་ཞུ་ཡ་ཡིན། ཨ་ནི་མང་པོ་ཞུ་ཡ་མི་འདུག་ཚང་མ་ལ་ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ཇུ་ལེ།